བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་23་དང་། ཕྱི་ལོ་2017་ལོའི་ཟླ་བ་དགུ་པའི་ཚེས་པ་13་རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ནང་མཛད་འཕྲིན་གྱི་ཐོག་མར། སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་དང་མཉམ་དུ་གླེང་མོལ་མཛད་པའི་སྐོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36་པའི་ཐོག་བོད་དོན་སྐོར་ལ་གླེང་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཨུ་རུ་སུ་རྒྱལ་ཁབ་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཕྱོགས་ཨ་ཡར་ལན་རྒྱལ་ཁབ་ཀྱི་ལན་ཌན་ཌེ་རི་གྲོང་ཁྱེར་དུ། ཚེས་པ་10་དང་11་བཅས་ཉིན་གྲངས་གཉིས་ཀྱི་རིང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་པའི་རྗེས་སུ། ད་ཆ་ཡོ་རོབ་ཡུལ་གྲུ་གཞན་འཇར་མ་ནི་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་རིང་ཚེས་པ་13་ཉིན་འཇར་མ་ནིའི་ཧྥ་རེང་ཧྥར་ཊི་གྲོང་ཁྱེར་དུ་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར། ཡུལ་དེའི་སློབ་གྲྭ་ཁག་འདྲ་མིན་ནས་ཡིན་པའི་སློབ་ཕྲུག་དང་མཉམ་དུ་གླེང་མོལ་མཛད་ཡོད་པ་རེད། དགེ་ལས་སློབ་ཕྲུག་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སྩལ་བ་དང་། ཕྱོགས་མཚུངས་སློབ་ཕྲུག་རྣམས་ལ་མ་འོངས་སྤྱི་ཚོགས་དེ་ཞི་བདེ་དང་བྱམས་བརྩེའི་དུས་རབས་ཤིག་ཏུ་འགྱུར་བ་བྱེད་པར། ད་ལྟ་ནས་ཤུགས་རྒྱག་དགོས་པའི་བཀའ་སློབ་ཡང་སྩལ་འདུག་དེ་ལྟར་བྱུང་ཚེ་དུས་རབས་21་པ་དེ་ཁོར་ཡུག་དང་བཅས་པ་ཞི་བདེ་ཅན་ཞིག་ཏུ་འགྱུར་ཐུབ་ཅེས་བཀའ་སྩལ་ཡོད་པ་རེད། Brothers and sisters, I am extremely happy having this opportunity, interaction with དེ་རིང་གཞོན་སྐྱེས་དགེ་ལས་སློབ་ཕྲུག་ཁྱེད་རང་ཚོ་དང་མཉམ་ཕན་ཚུན་གླེང་མོལ་བྱ་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་། Young human brothers, sisters, and then including teachers. Because I believe the 7 billion human being, actually, I say they གང་ཡིན་བརྗོད་ན་ངའི་བསམ་པར་འགྲོ་བ་མིའི་མི་འབོར་དུང་ཕྱུར་70་ཙམ་ཡོད་པ་ཚང་མ་གཅིག་མཚུངས་ཆགས་ཡོད། ང་ཚོ་ཚང་མ་སྤུན་སྲིང་ལྟ་བུ་རེད། Actually, our brothers, sisters. Although we, I think, century old use the brothers, sisters, དུས་རབས་མང་པོ་ནས་ང་ཚོས་སྤུན་སྲིང་ཞེས་པའི་ཚིག་བརྗོད་དེ་བེད་སྤྱོད་བྱེད་བཞིན་ཡོད། འོན་ཀྱང་ད་ལྟ་དུས་རབས་20་པའི་འགོ་སྟོད་ནས་དཀའ་ངལ་མང་དག་ཞིག་ཡོང་བཞིན་པ་དང་། ཡུ་རོབ་ཡུལ་གྲུ་ཕྱོགས་སུ་ཕྲན་བུ་ཡག་པོ་འདུག་མ་གཏོགས། ལུང་པ་མང་པོར་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་དེ་དག་འབྱུང་བའི་གོད་ཆག་ཕུད། དེ་མིན་དཀའ་ངལ་མང་བ་དེ་མིས་བཟོས་པ་ཤ་སྟག་ཆགས་ཡོད། Except nature disaster, otherwise many problem are own creation. Why? དཀའ་ངལ་དེ་དག་གི་རྩ་བ་ནི་ང་ཚོའི་བསམ་བློ་གཏོང་སྟངས་སྐྱོ་པོ་ཡིན་པའི་དབང་གིས་རེད། Same human brothers, sisters are my nation. ང་ཚོའི་དབར་ཡུལ་ལུང་དང་ཆོས་ལུགས་མི་འདྲ་བའི་ཁྱད་པར་ལ་ལྟ་ནས་རིམ་པ་དང་པོ་འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་མ་འཛིན་པའི་རྐྱེན་གྱིས་རེད། So on secondary level of differences there. Since lot of problem due to too much emphasis དཀའ་ངལ་ཤུགས་ཆེ་བ་རིམ་པ་གཉིས་པའི་ཁྱད་པར་ཤུགས་ཆེན་པོ་འཛིན་པའི་དབང་གིས་ཡོད། Now the only remedy is we must go to deeper level. བྱས་ཙང་དཀའ་ངལ་སེལ་བའི་ཐབས་ལམ་ནི་ང་ཚོས་རྒྱ་ཆེ་ས་ནས་བསམ་བློ་བཏང་སྟེ་འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དེ་ཡིན། I always, you see, consider myself one of 7 billion human being. ང་རང་ཆ་བཞག་ན་དུས་རྟག་ཏུ་ང་འགྲོ་བ་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་བསམ་གྱི་ཡོད། Elder, younger brothers, sisters, you should feel we are same human being. འདིར་འཛོམས་པའི་ཁྱེད་ཚོ་གཞོན་སྐྱེས་ཚང་མས་དེ་ལྟར་འགྲོ་བ་མི་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་འཛིན་དགོས། In our hand. མ་འོངས་སྤྱི་ཚོགས་དེ་གང་འདྲ་ཆགས་མིན་ང་ཚོའི་ལག་ཏུ་ཡོད། འདས་ཟིན་པའི་གནས་ཚུལ་དེ་བསྐྱར་གསོ་བྱ་ཐབས་མེད། འོན་ཀྱང་འདས་ཟིན་པའི་གནས་ཚུལ་ནས་སློབ་གསོ་བླངས་ཏེ་མ་འོངས་སྤྱི་ཚོགས་དེ་བཟང་ངན་གང་འདྲ་བཟོ་མིན་ཐད་ང་ཚོའི་ད་ལྟའི་བྱེད་སྟངས་ལ་རག་ལས་ཡོད། ངས་རྒྱུན་དུ་རང་ཉིད་དུས་རབས་20་པའི་མི་ཞིག་དང་ཁྱེད་ཚོ་གཞོན་སྐྱེས་ཚོ་དུས་རབས་21་པའི་མི་རེད་ཅེས་བརྗོད་ཀྱི་ཡོད། Now here, this person belongs to 20th century. You remaining belongs to 21st century. So I witness, since 1935, I born. ངོས་རང་ཕྱི་ལོ་1935་ལོར་སྐྱེས་པ་ནས་བཟུང་ད་བར་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་ཞིག་མཐོང་ཡོད། དུས་ད་ལྟ་བར་འཚེ་བའི་བྱ་སྤྱོད་དེ་མུ་མཐུད་གནས་འདུག། While we are enjoying here, peaceful smile. ང་ཚོ་ད་ལྟ་འདི་གར་ལྷོད་ལྷོད་སྐྱིད་པོ་བྱས་ནས་བསྡད་ཡོད། འོན་ཀྱང་འཛམ་གླིང་འདིའི་ནང་གནས་པའི་ས་ཕྱོགས་ཁག་ཅིག་ལ་ ང་ཚོ་དང་འདྲ་བའི་མི་གཅིག་པ་ཁག་ཅིག་ཕན་ཚུན་གསོད་རེས་དང་དཀའ་ངལ་འཕྲད་བཞིན་ཡོད་ཅེས་བཀའ་སྩལ་འདུག། Killing human being by human being. མུ་མཐུད་ཚོགས་ཁང་ད་ག་རང་དུ་ཉིན་དང་པོའི་མཛད་འཕྲིན་གཉིས་པའི་སྐབས་སུ། འཇར་མན་བོད་ཁང་ནས་གསོལ་འདེབས་ཞུས་དོན་ལྟར་མང་ཚོགས་ལ་ཐུན་མོང་གིས་སྤྱོད་པའི་གོ་ལའི་སྤྱོད་བཟང་གི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིར་འཇར་མ་ནི་ནང་ཚེས་པ་13་དང་14་ཉིན་གཉིས་ཀྱི་རིང་ལ་མཛད་འཆར་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36་པའི་ཐོག་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་བཅས་ཀྱི་གནད་དོན་དང་འབྲེལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཤུགས་ཆེ་གླེང་གནང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36་པ་དེ་ཉེ་ལམ་གཟའ་ཟླ་བའི་ཉིན་འགོ་འཛུགས་གནང་ཞིང་། དེ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་སྐུ་ཞབས་པྲིན་སི་ཛ་ཡིད་རཱད་ཨལ་ཧུ་སེན་མཆོག་གིས་རྒྱལ་སྤྱིའི་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཞིང་ཉེན་ཚབས་ཆེ་རུ་འགྲོ་བཞིན་འདུག་གསུངས་པ་དང་སྦྲགས། རྒྱལ་ཁབ་ཡོངས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་སྔར་ལས་ལྷག་པ་འགན་བཞེས་དགོས་པའི་འབོད་སྐུལ་གནང་འདུག། ཕྱོགས་མཚུངས་ཁོང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དང་། དེ་བཞིན་བོད་དོན་དང་འབྲེལ་ཕྱི་ལོ་2015་ལོར་རྒྱ་ནག་གཞུང་གི་བཙོན་ཁང་ནང་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གནད་དོན་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ལས་འགུལ་སྤེལ་བར་ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་རྣམ་གཉིས་ཀྱི་གནད་དོན་གཙོ་བཟུང་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་ལ་བློ་འཚབ་ཆེན་པོ་གནང་ཡོད་པ་རེད། Human Rights Watch ཞུ་བའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་ཀྱང་ཟླ་བ་འདིའི་འགོ་སྟོད་དུ་སྙན་ཐོ་ཞིག་བཏོན་གནང་བའི་ནང་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པ་དེའི་ཐོག་རྒྱ་ནག་གཞུང་ནས་ཐེ་བྱུས་དང་དངོས་ཤུགས་བརྒྱུད་གསུམ་ནས་འགོག་རྐྱེན་བཟོ་བཞིན་ཡོད་སྐོར་གསལ་སྟོན་གནང་ཡོད། ཕྱོགས་མཚུངས་ཟླ་བ་སྔོན་མའི་ནང་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ལོ་འཁོར་སྙན་ཐོ་ཞིག་བཏོན་གནང་བའི་ནང་དུ། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་ནང་དུ། ཆོས་བྱེད་རབ་བྱུང་ཕོ་མོ་རྣམས་ཀྱི་རྒྱུན་ལྡན་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་སུན་གཙེར་བཟོ་བཞིན་པའི་སྐོར་ལ་ཞིབ་ཕྲ་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཟླ་བ་འདིའི་ཚེས་པ་9་ནས་16་བར་དུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི། སྤྱི་འཐུས་པད་མ་འབྱུང་གནས་ལགས་དང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། སྤྱི་འཐུས་བློ་བཟང་གྲགས་པ་ལགས་བཅས་གསུམ་པོ་ཨུ་རུ་སུ་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཨུ་རུ་སུ་རྒྱལ་ཁབ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་རེད། ཨུ་རུ་སུའི་ནང་ཉིན་གྲངས་8་ཙམ་གྱི་ཕྱོགས་ཕེབས་ལས་རིམ་འདིའི་ཁྲོད་ད་བར་དུ་སེན་པི་ཏེར་སྦུག་གྲོང་ཁྱེར་དུ་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མཚན་ཞབས་ངག་དབང་རྡོ་རྗེ་མཆོག་གིས་བཞེངས་སྐྲུན་གནང་བའི་དགོན་པར་གནས་མཇལ་དང་དགོན་པའི་མཁན་པོ་མཆོག་དང་མཇལ་འཕྲད་ཀྱིས། བོད་དང་སོག་པོ་གཉིས་བར་གྱི་འདས་པའི་འབྲེལ་ལམ་གྱི་ལོ་རྒྱུས་དང་། མ་འོངས་འབྲེལ་ལམ་བཅས་ཀྱི་སྐོར་ལ་ཕན་ཚུན་གླེང་མོལ་གནང་བ་དང་། འཛམ་གླིང་ནང་སྐད་གྲགས་ཡོད་པའི་ཧེར་མི་ཊེཇ་འགྲེམས་སྟོན་ཁང་དུ། ཤར་དང་དབུས་ཨེ་ཤི་ཡའི་སྒྱུ་རྩལ་སྡེ་ཚན་ནང་གསེས་བོད་དང་འབྲེལ་བ་ཡོད་པའི་ཚན་པར་གཟིགས་སྐོར་གནང་འདུག། ལྷག་པར་སྤྱི་འཐུས་རྣམ་པས་སེན་པི་ཏེར་སྦུག་གི་གཙུག་ལག་སློབ་གཉེར་ཁང་གི་བོད་དང་སོག་པོ་སློབ་གཉེར་སྡེ་ཚན་གྱི་འགན་འཛིན་སློབ་དཔོན་རྣམ་པ་དང་། གཙུག་ལག་སློབ་ཁང་གི་སློབ་ཕྲུག་བཅས་ལ་བོད་དོན་སྐོར་ལ་ངོ་སྤྲོད་དང་ཕན་ཚུན་དྲི་བ་དྲིས་ལན་ཡང་གནང་འདུག། སྐབས་དེར་སེན་པི་ཏེར་སྦུག་གི་གཙུག་ལག་སློབ་གཉེར་ཁང་གི་བོད་དང་སོག་པོའི་སློབ་གཉེར་སྡེ་ཚན་གྱི་འགན་འཛིན་གྱིས་ད་ཐེངས་བོད་མི་མང་སྤྱི་འཐུས་རྣམ་པ་སློབ་གཉེར་ཁང་དུ་ཕེབས་ཐེངས་དང་པོ་ཡིན་པར་དགའ་བསུ་ཞུས་ཤིང་། མ་འོངས་པར་བོད་མིའི་སྒྲིག་འཛུགས་དང་གཙུག་ལག་སློབ་གཉེར་ཁང་གཉིས་བར་འབྲེལ་བ་ཇེ་ཟབ་འགྲོ་བའི་རེ་བ་ཡོད་གསུངས་འདུག། ད་ག་ནང་བཞིན་སེན་པི་ཏེར་སྦུག་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་20་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་རྩ་དོན་སྒྲུབ་ཐབས་ཀྱི་སྲིད་བྱུས། ས་གནས་སུ་བོད་དོན་རྒྱབ་སྐྱོར་བ་ཇེ་མང་གཏོང་ཐབས་སོགས་ཀྱི་སྐོར་ལ་གསུངས་འདུག། མེག་སི་ཀོའི་དུས་དེབ་གསར་ཤོག་ནང་བོད་དོན་དྲིལ་བསྒྲགས་རྒྱ་ཆེ་སྤེལ་འདུག། དེ་ཡང་མེག་སི་ཀོ་ཡུལ་གྱི་བདུན་རེའི་དུས་དེབ་གསར་ཤོག་གྲགས་ཅན་Newsweek་ཞེས་པའི་མདུན་ངོས་རྒྱབ་ཤའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་འདྲ་པར་བཀོད་ནས། འཛམ་གླིང་སྤྱི་ལ་བོད་དེ་གལ་ཆེན་པོ་ཇི་ཙམ་ཡིན་སྐོར་གནས་ཚུལ་ཐོན་པ་དང་། དུས་དེབ་གསར་ཤོག་དེ་སི་པེ་ནིཤ་སྐད་ཡིག་ནང་ཡིན་འདུག། གསར་ཤོག་དེའི་སྟེང་དུ་དེ་སྔ་2013་ལོར་བོད་དོན་དང་འབྲེལ་ཐེངས་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཁུལ་དེར་ཆིབས་བསྒྱུར་བསྐྱངས་སྐབས་ཐོན་པ་དང་། ད་ལན་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་དེར་ཕེབས་སྐབས་དང་བསྟུན། དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་ཆབ་སྲིད་ཀྱི་ལངས་ཕྱོགས་མི་མཐུན་པ་རྣམས་གྲོས་མོལ་གྱི་ལམ་ནས་འགྲིག་འཇགས་ཇི་ལྟར་ཡོང་ཐུབ་མིན་དང་། བོད་ཀྱི་ཁོར་ཡུག་དེ་ཨེ་ཤི་ཡ་ཙམ་དུ་མ་ཟད་པའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་གལ་གནད་ཇི་ཙམ་ཆགས་ཚུལ་བཅས་ཀྱི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ་དེ་གསར་ཤོག་གི་ནང་དོན་དུ་ཐོན་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད།